བློ་བཏང་སྟངས་ཐོག་རེད། གཅིག་ནི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་དེ་རེད། རེད་བ། ད་ལྟ་དེ་རྙོག་དྲ་མང་པོ་ཅིག་ཡོང་བསྡད་ཡ་དེ་ཚོགས་པའི་གི་སྒྲོམ་གཞི་གི་ཐོག་ནས་ཡོང་བསྡད་ཀྱི་འདུག་ཨ། ཚོགས་པའི་གི་སྒྲོམ་གཞིའི་ཐོག་ནས་འདི་མ་ཡོང་ཡ་ལ་ག་རེ་ཟེར་ན། ཚོགས་པ་སོ་སོ་སོའི་གི་སྒྲིག་འཛུགས་སོ་སོ་སོའི་གི་སྒྲོམ་གཞི་འདི་ནང་ལོགས་ལ་ཏག་ཏག་གནས་ཐུབ་ཡ་ཅིག་ད་ལྟ་ངས་གོ་ཡ་བྱས་པ་ཡིན་ན་འདི་བ་ལ་ཡ་ཅིག་དབུས་ཀྱི་སྒྲིག་འཛུགས་འདི་འདྲས་ཅིག་གི་ཡན་ལག་ཡིན་ཟེར་ནས་ལབ། ཡང་དབུས་ཀྱི་བཀའ་བཏང་ན་ཉན་གྱི་མེད་ཟེར་ཡ་ཟེར་རོ། ཨ་ནི་འདི་ག་མ་ད་འདི་ཚོ་ད་ལག་པ་བརྐྱང་མཁན་བརྡབ་བསྡད་ན་ང་ལན་རྒྱག་ཡ་རག་ས་མ་རེད་ད། འོ་བྱས་ནས་འདི་འདྲའི་ཆགས་པ་ཡིན་ན་དཀའ་ངལ་ཁ་རུ། ཡང་མིན་ན་དབུས་ཀྱི་ཁྱབ་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཤིག་དགོས་ཀྱི་ཡོད་རེད། སོ་སོ་སོ་རང་དབང་གི་ཐོག་ནས་ལས་ཀ་བྱེད་ཡ་བྱེད་པ་ཡིན་ན་ནིའུ་ཡོག་ལ་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་སོ་སོ་སོ་ག་རེ་བཙུགས་ཀྱི་ཡིན་ནའི་མིན། ཨ་མི་རི་ཀའི་གཞུང་གི་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དེབ་སྐྱེལ་བྱས་བྱས་འགྲོ་ཡ་ཡོད་རེད་བ། ཡིན་ནའི་རྡ་རམ་ས་ལ་དབུས་ཀྱི་སྒྲིག་འཛུགས་ག་འདྲས་ཅིག་ཡིན་པ་ཡིན་ནའི། རེད་བ། ག་འདྲས་ཅིག་ཡིན་པ་ཡིན་ན་འདི་གི་ཁྱབ་ཁོངས་ལ་ངོས་འཛིན་བྱེད་ཀྱི་ཡོད་ན། དབུས་ཀྱི་འགྲོ་ལུགས་འགྲོ་སྟངས་དང་སྲིད་ཇུས་ལངས་ཕྱོགས་འདི་གི་གཞི་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ལ་ཡང་ངོས་འཛིན་དེ་དེ་འདྲས་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་དབུས་ཀྱི་ཁྱབ་ཁོངས་ཡིན་ལབ་དབུས་ལ་བརྩི་གི་མེད། ག་རེ་ཟེར་ན་ཁྱོད་ཚོ་ཨ་མི་རི་ཀ་ལ་བསྡད་ཡོད་རེད་བ། དེ་འདྲ་བྱས་ནས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེ་འདྲ་བྱས་བསྡད་པ་ཡིན་ན་ང་ཚོ་འཆམ་མཐུན་ནམ་ཡང་ཡོང་ཐུབ་ཀྱི་མ་རེད། ཨ་ནི་སྒེར་གྱི་བསམ་ཚུལ་དེ་མང་ང་དང་སྒྲིག་འཛུགས་ཀྱི་བསམ་ཚུལ་དེ་ཉུང་ང་ཆགས་འགྲོ་གི་ཡོད་རེད། དེ་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། འདི་མང་ཚོགས་ནས་བསམ་བཏང་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་འཆམ་མཐུན་ཡོང་མི་དགོས་ཡ་གི་གནད་དོན་ཡོད་མ་རེད། ཨ་ནི་དེའི་སྒང་ལ་བསམ་བློ་བཏང་སྟངས་དེ་ང་ཚོའི་ཁ་གཏད་དེ། ང་ཚོའི་ཁ་གཏད་དེ་རྒྱ་ནག་ཡིན་བསམ་ནས་འདི་བྱས་པ་ཡིན་ན། ལས་ཀ་བྱས་པ་ཡིན་ན། ཨ་ནི་རང་བཞིན་གྱིས་ང་རང་ཚོ་མཐུན་ཕྱོགས་འདི་ག་འདི་འཆམ་མཐུན་ཡག་ག་འདི་ཡོང་ཡ་ཡིན་པ་འདི་གཏན་འཁེལ་བ་རེད་བ། ང་ཚོའི་ཁ་གཏད་འདི་རྒྱ་ནག་ཡིན་མ་དྲན་བྱས་གཞན་པ་བྱས་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་ནང་ཁུལ་ལ་ཡ་ཨ་ནི་རྙོག་དྲ་དང་མ་མཐུན་པ་མང་ང་ཆགས་ཡ་ཞིག་མ་གཏོགས་ཡོད་མ་རེད། ལགས་སོ། ཞུ་ཡ་ཡིན་རོགས། སྤྱིར་བཏང་གི་ང་དྲི་བ་དྲིས་ཡ་འདྲ་ལ་གྲ་སྒྲིག་འདི་གས་མེད། ཡིན་པ་ཡིན་ནའི་སྲིད་སྐྱོང་མཆོག་གིས་ད་ལྟ་འདི་གསུངས་སོང་ཨ། ཨོ་ཁེ། ད་ཁྱེད་རང་ཚོ་འདི་ཟེར། Are you all ready? Okay. ད་ག་རེ་ལབ་ན་ཨ་ནི་ཁྱེད་རང་ཚོ་གིས་རོགས་འདི་བྱས་ནས་ག་རེ་ཟ། Very funny. ཨ་ནི་འདི་བྱས་ནས་ག་རེ་ཟ་ཁྱེད་རང་རྣམ་པ་གིས་འདི་འདྲ་གསུངས་སོང་ཨ། ད་ལྟ་ང་ཚོ་འདི་ལ་ཨ་ནི་ཚོགས་པ་ཡིན་ཏེ་ད་དམིགས་བསལ་གྱིས་ང་ཚོ་ད་ལྟའི་རིང་ག་ལ་ཨ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་གའི་རྙོག་གླེང་ཡོད་མ་རེད། ཡིན་པ་ཡིན་ནའི་ཁྱེད་རང་རྣམ་པ་གིས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གསུང་མ་སོང་སྟེ། ཡིན་པ་ཡིན་ན་ད་ད་ལྟ་དེ་ལ་ཁོ་རང་ཚོ་དབུས་ཀྱི་ཐོག་ནས་ཨ་ནི་འདི་བྱེད། ག་རེ་ཟ། དབུས་ཀྱི་ག་རེ་ད་སྒྲིག་གཞི་དང་ག་རེ་ཡིན་ནའི་ཨ་ནི་དེ་ལ་ང་ཚོས་ཀྱི་འདི་ཡོད་ར། མི་མང་མེམ་བར་གྱི་གཞི་བཟུང་དེ་འདྲ་གསུང་དོགས་ནས་ད་ལྟ་དེ་ལ་ཐད་གཏོང་འགྲོ་གི་ཡིན་ས། ང་ད་ལྟ་དེ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་རྙོག་གླེང་ཡོད་པ་གཉིས་པར་ཊི་གཉིས་གཅིག་གི་ང་ཚོགས་གཙོ་ཡིན། ངའི་མིང་ནོར་བུ་ལྷ་མོ་ཡིན། ད་འདིའི་ཕྱི་ཐོག་ནས་འདི་ན། ཨོ་ཁེ་ཚ་ས། ད་འདུག་སེ་མ་གནང་དང་། ང་ཚོ་དུས་ཚོད་འདང་གི་མི་འདུག་ང་ཕ་གིའི་ཚོགས་འདུ་གཞན་པ་ཅིག་སྒུག་བསྡད་ཡོད། ཁྱེད་རང་ཚོ་ག་དུས་རེ་ཌི་ན་ང་སྐད་ཤིག་དང་ང་ལན་དུས་ཚོད་ཡོད་རེད་བ། ཨ་ནི་འདི་བྱས་ཕྱི་ཐོག་ནས་ཁྱེད་རང་རྣམ་པ་གིས་ངའི་གི་ག་རེ་བྱས་ལབ་ན་ཐད་གཏོང་འགྲོ་གི་ཡོད་ས་འདི་ངས་གསལ་བཤད་ཞུ་དགོས་བསམ་སོང་རེད་བ། དབུས་དང་འདི་འདྲ་ལ་བུད་མེད་སུ་གང་ཅིག་གིས་མ་བརྩིས་པའི་འདྲ་མ་རེད་ད། དབུས་ཁོ་རང་རྣམ་པ་གིས་དེ་ཕེབས་ནས་15་དང་16་རྙོག་གླེང་ཡིན་དོན་འདི་ལོ་རྒྱུས་བཤད་མི་དགོས་བྱས་ནས་སྤྱི་དོན་གླེང་གི་ཟེར་ནས་ཞལ་བཞེས་གནང་ནས་ཁོ་རང་རྣམ་པ་གིས་ག་རེ་ཞལ་བཞེས་གནང་ས་ཚང་མ་ཕྱི་ཐོན་རྒྱབ་བྱས་ནས་མཐའ་མ་དེ་ལ་ང་ཚོ་དེ་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཨ་ནི་ཚོགས་པ་ཆེ་ཁག་ལྔ་གིས་ཐག་གཅོད་བྱས་པ་དེ་འདི་གཞི་བཟུང་བྱས་རེད། And previously there was another person, you didn't stop them, so you're going to do the same for everyone, okay? Yeah. So this thing, yeah. So འདི་བྱེད་དོ་ཨ་ནི་ཁོ་རང་རྣམ་པ་གིས་ངོས་ལེན་བྱེད་རོགས། འདི་མང་པོ་ཞེ་པོ་ཞིག་ཁོང་ཚོས་འདི་གནང་རེད། ང་ཚོས་བོད་སྐད་ཞེ་དྲག་ཞུ་རེད། ད་ལྟ་གི་ང་ཚོས་ཀྱི་མཉམ་རུབ་བྱེད་ཀྱི་ཡིན་ཟེར་རོ། ང་ཚོ་ཁྱེད་རྣམ་པ་ནང་བཞིན་པ་ཁོ་ར་ཁྲིམས་ཁང་གཏུག་ཡིན་འདྲ་ལབ་གོ་མ། ང་ཚོས་ཀྱི་དངོས་གནས་མི་མང་ཚང་མ་བསྐོང་། ང་ཚོས་ཀྱི་ཚང་མ་ལ་འོས་འདེམས་ཅིག་བྱེད་དགོས་རོ། འོ་ན་མ་ནི་ད་ལྟ་བར་དུ་ང་ཚོ་ཐབས་ཤེས་བྱེད་བཞིན་པ་ཡིན། ཁྱེད་རང་རྣམ་པ་ཞེད་མོ་ཞེད་ནས་འདུག་ཟེར་བ། ཁྱེད་རང་ཚོ་ག་དུས་ཡིན་ན་རོ། ད་ལྟ་ཁྱེད་རང་རྣམ་པ་གིས་སྲིད་སྐྱོང་ལ་མིང་ཆད་ཟིན་ཏེ་ཁྱེད་རང་རྣམ་པ་ཚང་མ་རེད་ཤག་དངོས་གནས་དྲང་གནས་ད་ག་དུས་ནས་ཡར་ལངས་ནས་དོན་གཅོད་ཁག་ལ་བེད་ཁོ་ར་སྐད་འབོད་རྒྱག་ནས་བེད་ཁོ་ར་སྤྱི་འཐུས་ད་ལྟ་སངས་རྒྱས་གནམ་ས་ཆོས་ནས་ལ་སྐད་འབོད་རྒྱག་ནས་ག་ས་ག་ལ་སྐད་ངོ་ཚ་གི་མེད་པ་བེད་པ། ཡ། བཀྲ་ཤིས་བདེ་ལེགས། བསམ་ཚུལ་མང་པོ་ཞེ་པོ་ཅིག་ང་ལ་ཁ་པར་བཏང་མཁན་ཞེ་པོ་བྱུང་། ད་རིང་ཡ་མཚན་ཤོས་ཅིག་ལ་ཁྱོ་ག་ངུ་མཁན་མང་པོ་ཞེ་པོ་འདུག་ནམ་རྒྱུན་སྐྱེ་དམན་ངུ་མཁན་མང་ཡོད། ཁ་པར་བཏང་དུས་རེད་བ། ད་ཁྱོ་ག་ངུ་མཁན་མང་པོ་ཞེ་པོ་འདུག་བུད་མེད་ངུ་མཁན་མང་པོ་ཞེ་པོ་འདུག་དེ་ནས་ག་གཉིད་ཁུག་གི་མི་འདུག་ཟེར་གི་འདུག་ད་འདྲ་མི་འདྲ་བཤད་མཁན་མང་པོ་ཞེ་པོ་འདུག་རེད་བ། ད་ཡང་ཕྱོགས་གཞན་པ་ནས་འགྲེལ་བཤད་གཞན་པ་རྒྱག་མཁན་ཡོང་སྲིད་ཀྱི་རེད་བ། ང་ལ་ཁ་པར་སླེབས་དེ་ག་ད་དེ་ཉིན་མོ་ནས་བྱས་ནས་ཁ་པར་མཚམས་མ་ཆད་པར་ད་འདུག་ཅིག་སླེབས་བསྡད་པ་རེད། སྤྱི་ཚོགས་ཟང་ངེ་ཟིང་ངེ་མ་ཡོང་ཡ་དེ་མི་འཛིན་སྐྱོང་བཀའ་ཤག་གིས་གཟིགས་དགོས་རེད། རྒྱལ་བ་རིན་པོ་ཆེ་ཐུགས་འཚབ་མི་ཡོང་ཡ་གཅིག་གིས་ང་ཚོ་ཚང་མ་ལོག་འགན་ཞིག་ཡོད་རེད་བ། རེད་བ། ཨ་ནི་ལས་འགུལ་སྤེལ་ཡ་ཚོ་ཡིན་པ་ཡིན་ན་ཁོ་མི་མང་སོ་སོ་སོ་གི་རྣམ་དཔྱོད་བསྟན་སྟངས་ཚོ་གི་ཚད་དང་ལྡན་པ་ཅིག་ རྙོག་དྲ་མེད་ག་ཟེར་ད། དྲག་པོ་དང་དེ་འདྲས་མེད་པ། སྒང་ལ་དྲང་པོ་བྱེད་མི་འདུག་ཁོང་ལ། སྐད་སྒྱུར་དང་སྲིད་སྐྱོང་ཁོ་རང་མ་བི་ནི་ཁོང་ལ་མ་བི་ཀ་རབ་ཀ་རབ། བའི་བན་དི་ཁོང་ལ་མ་ཅིག་ཕེ་རོ་ནང་ཁོང་ལ། ད་ང་ཚོ་བཀའ་ཤག་དེ་འདི་འདྲ་རེད་ད། ཁོང་ལ་མ་ཅིག་ང་ཚོ་དེ་ནས་འགྲོ་ཡ་མེད། ང་ཚོ་དེ་ནས་འགྲོ་ཡ་མེད་ཁོང་ལ། ཁྱེད་རང་ཚོ་ཚང་མ་ནང་པོ་ཆེ་མི་བཟང་པོ་འདི་འདྲ་མི་དཀའ་ལས་རྒྱག་འདི་འདྲ་ལ་ཀི་བོར་ད་ཁྱེད་ཚོ་འགན་འཁྱེར་ད། སྐལ་རྡོར་ག་རེ་རེད། སྐལ་རྡོར། སྐལ་རྡོར་ཁོ་ག་ཅི་རེད་ཁོ་སྐལ་རྡོར་དེ། སྤྱི་ཚོགས་ཟང་ཟིང་མ་ཡོང་ཡ་དེ་མི་འཛིན་སྐྱོང་བཀའ་ཤག་གིས་གཟིགས་དགོས་རེད། རྒྱལ་བ་རིན་པོ་ཆེའི་ཐུགས་འཚབ་མི་ཡོང་ཡ་གཅིག་གིས་ང་ཚོ་ཚང་མ་ལ་འགན་ཞིག་ཡོད་རེད་བ། ཨ་ནི་ལས་འགུལ་སྤེལ་ཡ་ཚོ་ཡིན་པ་ཡིན་ན། ཁོ་མི་མང་སོ་སོ་གི་རྣམ་དཔྱོད་བསྟན་སྟངས་ཚོ་གི་ཚད་དང་ལྡན་པ་ཅིག་རྙོག་དྲ་མེད་ག་ཟེར་ད། དྲག་པོ་དང་དེ་འདྲས་མེད་པ། ག་རེ་ཟེར་ན་མི་ཚོས་བསམ་གྱི་ཡོད་རེད། ད་ནི་སྡེ་བ་ལ་གཅིག་བྱས་དེ་ག་ཚང་མ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་རེད་བསམ། ང་དེ་ནང་ལ་མི་རྩ་བ་ཉིད་ནས་ངོ་མ་ཤེས་མཁན་དེ་འདྲ་ཁེངས་བསྡད་ཤག་དེ་ནང་། ཁ་སང་དངོས་གྲུབ་ལགས་ལ་ངས་ཞུས་པ་ཡིན། དངོས་གྲུབ་ལགས་ཁྱེད་རང་ཅིག་གསུང་ན་ཟེར་གྱི་འདུག་བ། ང་ལ་ངོ་རྒོལ་བྱེད་དགོས་ཡོད་མ་རེད། ང་ག་ཅིག་བཤད་དགོས་རེད་ཞུས་ཡིན་རེད་བ། བསམ་བློ་བཏང་སྟངས་ཐོག་རེད། གཅིག་ནས་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་དེ་རེད། རེད་བ། ད་ལྟ་དེ་རྙོག་དྲ་མང་པོ་ཅིག་ཡོང་བསྡད་ཡ་དེ་ཚོགས་པའི་གི་སྒྲོམ་གཞི་གི་ཐོག་ནས་ཡོང་བསྡད་ཀྱི་འདུག་བ། ཚོགས་པའི་གི་སྒྲོམ་གཞིའི་ཐོག་ནས་འདི་མ་ཡོང་ཡ་ལ་ག་རེ་ཟེར་ན་ཚོགས་པ་སོ་སོ་སོའི་གི་སྒྲིག་འཛུགས་སོ་སོ་སོའི་གི་སྒྲོམ་གཞི་འདི་ནང་ལོགས་ལ་ཏག་ཏག་གནས་ཐུབ་ཡ་ཅིག་ད་ལྟ་ངས་གོ་ཡ་བྱས་པ་ཡིན་ན་སྡེ་བ་ལ་ཡ་ཅིག་དབུས་ཀྱི་སྒྲིག་འཛུགས་འདི་འདྲས་ཅིག་གི་ཡན་ལག་ཡིན་ཟེར་ནས་ལབ། ཡང་དབུས་ཀྱི་བཀའ་བཏང་ན་ཉན་གྱི་མེད་ཟེར་ཡ་ཟེར་རོ། ཨ་ནི་འདི་ག་མ་ད་དེ་ཚོ་ད་ལག་པ་བརྐྱང་མཁན་བརྡབ་དེ་ནི་ང་ལན་རྒྱག་ཡ་རག་ས་མ་རེད་ད། འོ་བྱས་ནས་འདི་འདྲའི་ཆགས་པ་ཡིན་ན་དཀའ་ངལ་ག་རེ་ཡང་མེད་ན་དབུས་ཀྱི་ཁྱབ་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཤིག་དགོས་ཀྱི་ཡོད་རེད། སོ་སོ་སོ་རང་དབང་གི་ཐོག་ནས་ལས་ཀ་བྱེད་ཡ་བྱེད་པ་ཡིན་ན་ནིའུ་ཡོག་ལ་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་སོ་སོ་སོ་ག་རེ་བཙུགས་ཀྱི་ཡིན་ནའི་མིན་ཨ་མི་རི་ཀའི་གཞུང་གི་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དེབ་སྐྱེལ་བྱས་བྱས་འགྲོ་ཡ་ཡོད་རེད་བ། ཡིན་ནའི་རྡ་རམ་ས་ལ་དབུས་ཀྱི་སྒྲིག་འཛུགས་ག་འདྲས་ཅིག་ཡིན་པ་ཡིན་ནའི། རེད་བ། ག་འདྲས་ཅིག་ཡིན་པ་ཡིན་ན་འདི་གི་ཁྱབ་ཁོངས་ལ་ངོས་འཛིན་བྱེད་ཀྱི་ཡོད་ན། དབུས་ཀྱི་འགྲོ་ལུགས་འགྲོ་སྟངས་དང་སྲིད་ཇུས་ལངས་ཕྱོགས་འདི་གི་གཞི་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ལ་ཡང་ངོས་འཛིན་དེ་དེ་འདྲས་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་དབུས་ཀྱི་ཁྱབ་ཁོངས་ཡིན་ལབ་དབུས་ལ་བརྩི་གི་མེད། ག་རེ་ཟེར་ན་ཁྱོད་ཚོ་ཨ་མི་རི་ཀ་ལ་བསྡད་ཡོད་རེད་བ། དེ་འདྲས་བྱས་ནས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེ་འདྲས་བྱས་བསྡད་པ་ཡིན་ན་ང་ཚོ་འཆམ་མཐུན་ནམ་ཡང་ཡོང་ཐུབ་ཀྱི་མ་རེད། ཨ་ནི་སྒེར་གྱི་བསམ་ཚུལ་དེ་མང་ང་དང་སྒྲིག་འཛུགས་ཀྱི་བསམ་ཚུལ་དེ་ཉུང་ང་ཆགས་འགྲོ་གི་ཡོད་རེད། དེ་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། འདི་མང་ཚོགས་ནས་བསམ་བཏང་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་འཆམ་མཐུན་ཡོང་མི་དགོས་ཡ་གི་གནད་དོན་ཡོད་མ་རེད། ཨ་ནི་དེའི་སྒང་ལ་བསམ་བློ་བཏང་སྟངས་དེ་ང་ཚོའི་ཁ་གཏད་དེ་ང་ཚོའི་ཁ་གཏད་དེ་རྒྱ་ནག་ཡིན་བསམ་ནས་འདི་བྱས་པ་ཡིན་ན། ལས་ཀ་བྱས་པ་ཡིན་ན། ཨ་ནི་རང་བཞིན་གྱིས་ང་རང་ཚོ་མཐུན་ཕྱོགས་འདི་ག་འདི་འཆམ་མཐུན་ཡག་ག་འདི་ཡོང་ཡ་ཡིན་པ་འདི་གཏན་འཁེལ་བ་རེད་བ། ང་ཚོའི་ཁ་གཏད་འདི་རྒྱ་ནག་ཡིན་མ་དྲན་བྱས་གཞན་པ་བྱས་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་ནང་ཁུལ་ལ་ཡ་ཨ་ནི་རྙོག་དྲ་དང་མ་མཐུན་པ་མང་ང་ཆགས་ཡ་ཞིག་མ་གཏོགས་ཡོད་མ་རེད། ལགས་སོ།